བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་17་དང་། ཕྱི་ཟླ་2་པའི་ཚེས་21་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་སྤོན་ཊ་ཁུལ་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་བའི་སྐོར་དང་། ཧི་མ་ཅལ་དབུས་གྲོས་ཚོགས་ཀྱི་འཐུས་མི་དང་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མཇལ་འཕྲད་གནང་བའི་སྐོར། སྦེལ་ཇམ་དུ་རིས་མེད་ཆོས་བརྒྱུད་ཁག་གི་ལྟ་གྲུབ་བགྲོ་གླེང་ཆེན་མོ་ཐེངས་དང་པོ་བསྐྱངས་གནང་བའི་སྐོར། བོད་པའི་སློབ་ཕྲུག་ཁག་ཅིག་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གོ་རྟོགས་སྤེལ་བའི་སྐོར། དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་བསྐྱོད་ལེགས་པར་གྲུབ་པའི་སྐོར། གློ་ནད་ཊི་བི་ཁ་གཏད་དུ་བོད་མིའི་སིལ་བུ་རྩེད་འགྲན་གོ་སྒྲིག་ཞིག་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་ལྟར། ཁ་སང་ཕྱི་ཟླ་2་པའི་ཚེས་20་ཉིན་སྤོན་ཊར་རྟེན་གཞི་བྱས་པའི་སོའི་མཐོ་སློབ་ཁང་དུ་ཆེད་ཕེབས་ཀྱིས་དགེ་ལས་སློབ་ཕྲུག་ཡོངས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་ཡོངས་ནས་བོད་དོན་དང་བོད་མིའི་ཆེད་མཐུན་འགྱུར་རོགས་རམ་དང་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་མ་ཟད། ལྷག་པར་ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། གཞི་རྩའི་ཧི་མ་ཅལ་མངའ་སྡེ་དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་དང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་ཡོད་ཅེས་གསུངས་གནང་འདུག། So we are very grateful for India to provide us the, you know, exile status, provide us the refuge, and Himachal especially, because that's where the Tibetan administration is located. That's where His Holiness Dalai Lama has been residing for the last 60 years. So we are very proud to call, you know, very thankful, especially to, you know, to Dev Bhumi. མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་རེ་རེ་བཞིན་ངོ་སྤྲོད་གནང་བ་མ་ཟད། སློབ་ཕྲུག་རྣམས་ནས་སློབ་སྦྱོང་དང་ལས་དོན་གང་འདྲ་ཞིག་བྱེད་རུང་ཧུར་བརྩོན་བྱེད་དགོས་པ་དང་། དེ་ཡང་དོ་དབྱིངས་དང་འདུན་པ་ཆེན་པོའི་སྒོ་ནས་བྱ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་ཅེས་དང་། དཀའ་ངལ་ལ་མ་འཛེམས་པའི་ཐོག་ནས་སློབ་སྦྱོང་ལ་བརྩོན་འགྲུས་བྱེད་ཐུབ་ན་མི་ཚེ་ལམ་ལྷོང་དང་དོན་དང་ལྡན་པ་ཞིག་ཡོང་གི་རེད་ཅེས་གསུངས་གནང་འདུག། ཐེངས་འདིའི་མཛད་སྒོའི་ཐོག་སོའི་མཐོ་སློབ་ཁང་གི་སློབ་སྤྱི་སྐུ་ཞབས་ར་ཇན་གུབ་ཏ་ལགས་དང་། མཐོ་སློབ་ཀྱི་ངེས་སྟོན་པ་སྐུ་ཞབས་གའུ་རབ་གུབ་ཏ་ལགས། དེ་བཞིན་སྤོན་ཊ་ཆོལ་གསུམ་གཞིས་ཆགས་ཀྱི་ས་གནས་འགོ་འཛིན་གཙོས་པའི་ཁུལ་དེའི་ས་གནས་བོད་མི་མང་དག་ཞིག་ཕེབས་གནང་ཡོད་པ་རེད། ཡང་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤོན་ཊ་གཞིས་ཆགས་ཀྱི་དགེ་ལས་སློབ་ཕྲུག་དང་མི་མང་རྣམས་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་ཐོག་མར་དཔལ་ལྡན་སྲིད་སྐྱོང་མཆོག་གིས་སམ་བྷོ་ཊ་གཏན་སློབ་ཏུ་ཆེད་ཕེབས་གནང་ནས་དགེ་ལས་སློབ་ཕྲུག་གྲངས་240་ཙམ་ལ་སློབ་སྦྱོང་དེ་བཞིན་ཇི་ལྟར་གལ་ཆེན་པོ་ཡིན་པའི་སྐོར་དང་། ལྷག་པར་སློབ་སྦྱོང་དང་ལས་དོན་གང་འདྲ་ཞིག་བྱེད་རུང་དོ་དབྱིངས་དང་འདུན་པ་ཆེན་པོའི་སྒོ་ནས་སློབ་སྦྱོང་ལ་སྦྱང་བརྩོན་གནང་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། སྐབས་དེར་སློབ་གྲྭའི་སློབ་སྤྱི་བསོད་ནམས་དཔལ་སྐྱིད་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་སློབ་གྲྭའི་ལོ་འཁོར་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་གནང་ཡོད་པ་རེད། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ཀྱི་མང་ཚོགས་རྣམས་ལ་གསུང་བཤད་གནང་སྐབས། དེ་སྔོན་ལྷོ་ཨ་ཧྥེ་རི་ཀར་གཞུང་འབྲེལ་ཕྱོགས་ཕེབས་སྐབས། ཡུལ་དེའི་ནང་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་མཁན་དབྱིན་ཀ་དང་རང་དབང་ཆབ་སྲིད་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་གནང་བའི་སྐོར་དང་། ཀྲོ་རོན་ཀྲོའི་མཐོ་སློབ་ཁང་དུ་གསུང་བཤད་གནང་སྐབས་རྒྱ་རིགས་སློབ་ཕྲུག་ཁག་ཅིག་གིས་ངོ་རྒོལ་བྱས་པའི་སྐོར། དེ་བཞིན་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཀེབ་ཊའུན་ནང་རྟེན་གཞི་བྱས་པའི་Stellenbosch University་ཞེས་པའི་ནང་ཡུལ་དེའི་གཞི་རྩའི་བཟང་པོའི་རིན་ཐང་གི་གལ་གནད་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསུང་བཤད་གནང་སྐབས། ཚོགས་ཁང་གི་ཕྱི་རོལ་དུ་རྒྱ་ནག་གཞུང་ཚབ་ཁང་གི་གོ་སྒྲིག་འོག་རྒྱ་རིགས་སློབ་ཕྲུག་དང་མཐོ་སློབ་དེའི་ནང་ཁུང་ཙི་བསྟི་གནས་ཁང་གི་སློབ་ཕྲུག་དེ་བཞིན་གླ་ངལ་སྤྲད་པའི་ཡུལ་མི་གཞོན་སྐྱེས་བཅས་ཀྱི་ལག་ཏུ་རྒྱ་ནག་གཅིག་གི་སྲིད་བྱུས་དང་ཁ་བྲལ་གྱི་ལས་འགུལ་མཚམས་འཇོག་སོགས་འཁོད་པའི་འཕྲེད་དར་འཁྱེར་ནས་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་པའི་སྐོར་གསུངས་གནང་འདུག། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་བར་བོད་ཀྱི་གནད་དོན་དང་བོད་མི་རྣམས་ལ་རྒྱབ་སྐྱོར་ཤུགས་ཆེ་ཐོབ་དང་ཐོབ་བཞིན་ཡོད་སྐོར་གསུངས་གནང་བ་མ་ཟད། དཔལ་ལྡན་སྲིད་སྐྱོང་མཆོག་ཕྱིའི་རྒྱལ་ཁབ་ཁག་ཏུ་གཞུང་འབྲེལ་ཕྱོགས་བསྐྱོད་གནང་བའི་དམིགས་ཡུལ་ཁག་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མི་ནང་ཁུལ་མཐུན་སྒྲིལ་བྱེད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་ནན་ཏན་གྱིས་འབོད་སྐུལ་གནང་འདུག། ཁ་སང་ཕྱི་ཟླ་2་པའི་ཚེས་20་ཉིན་ཧི་མ་ཅལ་མངའ་སྡེའི་ས་གནས་ཀ་ལ་ཧམ་དུ་དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་དཔལ་འབྱོར་བཀའ་བློན་རྣམ་གཉིས་ཀྱིས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ར་ཇིབ་བིན་དལ་མཆོག་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཝི་རེན་དར་ཀེ་ཤབ་མཆོག་བཅས་དང་མཇལ་འཕྲད་བྱུང་ཡོད་པ་དང་། ཁོང་རྣམས་ལ་འཚམས་འདྲི་དང་སྦྲགས་ཕན་ཚུན་བོད་དོན་དང་འབྲེལ་བའི་གནད་དོན་ཐོག་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད། ཁ་ཉིན་ཕྱི་ཟླ་2་པའི་ཚེས་19་སྟེ་ ཆོ་འཕྲུལ་དུས་ཆེན་ཉིན་མོར་སྦེལ་ཇམ་གྲོང་ཁྱེར་ཨན་ཝབ་ནང་དུ་རྟེན་གཞི་བྱས་པའི་བོད་བརྒྱུད་ནང་བསྟན་བཤད་སྒྲུབ་བསྟན་རྒྱས་གླིང་གི་གོ་སྒྲིག་འོག་རིས་མེད་ཆོས་བརྒྱུད་ཁག་གི་ལྟ་གྲུབ་བགྲོ་གླེང་ཆེན་མོ་ཐེངས་དང་པོ་ཚོགས་གནང་འདུག། སྐབས་དེར་སྤྲུལ་སྐུ་དང་དགེ་བཤེས་མཁས་དབང་བདུན་བཅས་ནས་བརྗོད་གཞི་འདྲ་མིན་ཐོག་གསུང་བཤད་གནང་ཡོད་པ་དང་། ཆོས་ཚོགས་ཀྱི་འགན་འཛིན་ཚེ་བརྟན་ཕུན་ཚོགས་ནས་བགྲོ་གླེང་ངོ་སྤྲོད་གནང་བ་དང་སྦྲགས་ཆོས་ཚོགས་སྐོར་ངོ་སྤྲོད་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་བརྒྱུད་ནང་བསྟན་རིག་པའི་ངོ་སྤྲོད་དང་བོད་ནང་རྒྱ་གར་པཎ་གྲུབ་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པ་དར་སྤེལ་མཛད་པའི་བཀའ་དྲིན་རྗེས་དྲན་ཐོག་དཔལ་ནཱ་ལེནྡྲའི་ལྟ་གྲུབ་ད་བར་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་བརྒྱུད་རིམ། ལྷག་པར་དེང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་ཁུར་བཞི་པ་རྒྱ་གར་གནའ་རབས་ཀྱི་རིག་གནས་སམ་ལེགས་བཤད་དེ་དག་རྒྱལ་སྤྱི་དང་ལྷག་པར་རྒྱ་གར་ནང་སླར་གསོ་མཛད་བཞིན་པ་དེས་སངས་རྒྱས་ཀྱི་བསྟན་པར་ཞབས་འདེགས་རླབས་ཆེན་ཞུ་བཞིན་ཡོད་པ་གསུངས་གནང་འདུག། གཞན་ཡང་རྒན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་བོད་ཀྱི་རིག་གནས་ཐོག་འབད་བརྩོན་གནང་བཞིན་པར་ངོས་འཛིན་རྒྱབ་སྐྱོར་དང་། འབྱུང་འགྱུར་ཡང་མཁས་པ་ནང་ཁུལ་ཙམ་དུ་མ་ཟད་མང་ཚོགས་དཀྱུས་མ་དང་ཕྱི་རྒྱལ་མི་རིགས་ནང་ཆོས་རྗེས་འབྲང་པ་ཚོའི་དབར་བགྲོ་གླེང་གནང་ཐབས་ཡོང་བའི་འབོད་སྐུལ་ཡང་ཞུས་གནང་ཡོད་པ་རེད། ཉེ་ལམ་ཕྱི་ཟླ་2པའི་ཚེས་16དང་17བཅས་ཉིན་གྲངས་གཉིས་རིང་ཅན་དིར་གར་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་གྱི་ལས་འཆར་ཚན་པ་ནས། ཅན་དི་གར་ཁུལ་གྱི་མཐོ་སློབ་ཁག་གི་ནང་སློབ་སྦྱོང་བྱེད་བཞིན་པའི་བོད་པའི་སློབ་ཕྲུག་ཁག་ཅིག་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་ཟབ་ཞིང་རྒྱས་པ་གནང་ཡོད་པ་མ་ཟད། སློབ་ཕྲུག་རྣམས་ཀྱི་དོགས་འདྲི་དང་འབྲེལ་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་། རྒྱབ་ལྗོངས་ལོ་རྒྱུས། དེ་བཞིན་དབུ་མའི་ལམ་གྱི་གྲུབ་འབྲས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། སྐབས་དེར་ཟབ་ཁྲིད་གནང་མཁན་ཕྱི་དྲིལ་དྲུང་འཕར་འཆི་མེད་ཚེ་དབྱངས་ལགས་ཀྱིས་ཟབ་སྦྱོང་འཚོགས་དགོས་པའི་དམིགས་ཡུལ་དང་རྒྱུ་མཚན་སོགས་ངོ་སྤྲོད་གནང་འདུག། སྤྱིར་ཉིན་གྲངས་གཉིས་ཀྱི་ཟབ་སྦྱོང་ནང་སློབ་ཕྲུག་གྲངས་28མཉམ་ཞུགས་གནང་ཡོད་པ་དང་། ཟབ་ཁྲིད་གནང་མཁན་ཕྱི་དྲིལ་ལས་བྱེད་འབྲུག་བསྟན་སྐྱིད་ལགས་དང་མཁའ་འགྲོ་སྒྲོལ་མ་ལགས། ཚེ་རིང་མཆོག་ལེགས་ལགས་བཅས་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ཕྱི་ཟླ་2པའི་ཚེས་4ནས་10བར་ཉིན་གྲངས་བདུན་རིང་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་བཀའ་བློན་མཆོག་ནས་ཉིན་གྲངས་བདུན་རིང་གཞིས་དགོན་སྔ་འགྱུར་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་གི་ལག་ཤེས་ལས་སྐྲུན་པའི་རྡོ་སྐུ་ཨུ་རྒྱན་མ་ཧཱ་གུ་རུ་མཐོང་གྲོལ་རིན་པོ་ཆེ་ལེགས་པར་གྲུབ་པའི་དབུ་འབྱེད་མཛད་སྒོའི་ཐོག་དབུ་བཞུགས་གནང་ཡོད་པ་རེད། སྐབས་དེར་ཨོ་རི་ས་མངའ་སྡེའི་བློན་ཆེན་མཆོག་གིས་པདྨ་མཚོའི་སྟེང་གི་གུ་རུའི་སྐུ་བརྙན་མཐོང་གྲོལ་རིན་པོ་ཆེ་དབུ་འབྱེད་གནང་བ་དང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་མངའ་སྡེའི་བློན་ཆེན་མཆོག་ལ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཚོན་རྟགས་ཆོས་ཀྱི་འཁོར་ལོ་ཞིག་ཕུལ་གནང་ཡོད་པ་རེད། དེ་ནས་སྐྱབས་རྗེ་གཏེར་ཆེན་ནམ་མཁའི་དྲི་མེད་རབ་འབྱམས་རིན་པོ་ཆེ་མཆོག་གིས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པ་དང་། སྐབས་དེར་ས་གནས་གཞིས་གྲོང་དང་སློབ་གྲྭ་ཁག་ནས་རིག་གཞུང་འཁྲབ་སྟོན་གཟིགས་འབུལ་ཞུས་གནང་འདུག། ཕྱོགས་མཚུངས་བཀའ་བློན་མཆོག་གིས་གཞིས་ཆགས་ནང་སྐོར་སྐྱོད་དུ་ཕེབས་པ་དང་བསྟུན། དེ་སྔ་ཕྱི་ལོ་2018ཟླ་བ་10པའི་ཚེས་10ཉིན་དྲག་ཆར་རླུང་འཚུབ་རྐྱེན་པས་སོ་ནམ་ཐོན་སྐྱེད་ལ་གནོད་སྐྱོན་ཚབས་ཆེ་བྱུང་བར་ངལ་སེལ་གུན་སྐྱོབ་ལས་གཞི་དང་འབྲེལ་གསར་འགོད་ལྷན་ཚོགས་ནས་རྒྱ་གར་གཞུང་གིས་མཐུན་འགྱུར་རོགས་རམ་གནང་བ་རྣམས་བརྙན་ཐུང་བརྒྱུད་གསལ་བཤད་གནང་ཡོད་པ་རེད། དེ་ནས་ནང་སྲིད་བཀའ་བློན་མཆོག་ས་གནས་གཞིས་གྲོང་རྔ་བ་དང་ཨུ་རྒྱན་ཐེག་མཆོག་གླིང་གི་དགོན་པ། ལ་རྒྱབ། མཉམ་འབྲེལ་ཚོང་ཁང་། མཉམ་འབྲེལ་ཆུ་བཟོ་ཁང་བཅས་ལ་གཟིགས་སྐོར་གནང་ཡོད་པ་མ་ཟད། མང་ཚོགས་དང་ལྷན་དུ་ཚོགས་འདུ་ཡང་ཚོགས་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་19ནས་ཉིན་གྲངས་དྲུག་རིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་བཙན་བྱོལ་ནང་གློ་ནད་ཊི་བི་ནད་གཞི་སྔོན་འགོག་ཆེད་སིལ་བུའི་རྩེད་འགྲན་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་རེས་གཟའ་མིག་དམར་ཉིན་སིལ་བུའི་རྩེད་འགྲན་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨམ་རུད་ཇོ་ཤི་ལགས་ཀྱིས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་གློ་ནད་ཊི་བི་ནད་གཞི་འགོག་ཐབས་ཀྱི་ལས་གཞི་འདི་འདྲ་བ་གོ་སྒྲིག་གནང་ཐུབ་པར་བསྔགས་བརྗོད་གནང་ཡོད་པ་རེད། परम पावन जी ने जो मार्ग हमको दिखाया है, उस मार्ग पर हम सब लोग साथ मिलकर चले। तिब्बत के साथ भारत हमेशा रहेगा, यही आश्वासन देते हुए मैं अपने विषय को समाप्त करता हूँ। དེ་བཞིན་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་སིལ་བུའི་རྩེད་འགྲན་དབུ་འབྱེད་དང་འབྲེལ་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། ཀྱི་ནད་གཞི་ཛ་དྲག་པོ་དང་གཞི་ལྗིད་པོ་ཊི་བི་ཟེར་ཡ་དེ་ནི་སྐད་གྲགས་ཚ་བོ་ནད་སྡུག་ཅག་ཅིག་ལ་འདུག་ངོས་འཛིན་བྱེད་ཆེད་དེང་གི་དུས་ལ་ད་ཊི་བི་དེ་ག་ལ་གང་འཚམ་ཅིག་སྔོན་འགོག་ཐུབ་ཆེད་ཨ་ནི་ལག་བསྟར་བྱེད་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་དུང་ང་ཚོ་དཀའ་ངལ་ཡོད་པའི་དབང་གིས་ཨ་ནི་འདུག་ཟེར་ནས་ན་གཞོན་ཁག་ལ་ཡ་རྩེད་མོ་དང་སྦྲགས་བྱས་ཨ་ནི་འདུག་ཟེར་ནས་གོ་རྟོགས་སྤེལ་ཡག་གི་ལས་འགུལ་ཆགས་བསྡད་ཀྱི་ཡོད་རེད། རྩེད་འགྲན་སྐབས་གཞུང་དང་གཞུང་འབྲེལ་མིན་པའི་ཕྱི་ནང་སྐུ་མགྲོན་མང་དག་ཞིག་ཀྱང་ཕེབས་གནང་ཡོད་པ་རེད། གློ་ནད་ཊི་བི་ནད་གཞི་སྔོན་འགོག་ཆེད་སིལ་བུའི་རྩེད་འགྲན་གྱི་ལས་གཞི་འདིའི་དམིགས་ཡུལ་སྐོར་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་བསོད་ནམས་ལགས་ཀྱིས་གསུངས་དོན། འདི་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་གི་ཅིག་ན་གཞོན་བར་ལ་ཡང་མཐུན་སྒྲིལ་ཡོང་ཡ་རེད། ད་ག་ནང་བཞིན་གྱི་དམིགས་བསལ་གྱི་ཊི་བི་གི་ནད་གཞི་གི་ཐོག་ལ་ཡང་མི་མང་ཁྲོད་ལ་གོ་རྟོགས་སྤེལ་ཡ་དེ་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་སེམས་བདེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་སྐབས་གཉིས་པའི་གི་ཡང་ད་རྩེད་འགྲན་དེ་ལ་ཡང་ང་ཚོ་གི་ཅིག་གཞིས་ཆགས་ཁག་ནས་ཡང་རུ་ཁག་བརྒྱད་སླེབས་བསྡད་ཡོད། ཨ་ནི་དེ་ནང་ལ་ཁོ་རང་ཚོ་ནང་ལོགས་ལ་ཕར་ཚུར་རྩེད་འགྲན་བྱས་བྱས་མཐའ་མའི་གི་ཅིག་རྩེད་འགྲན་དེ་ང་ཚོ་ཚེས་པ་24་ཉིན་མོ་དེ་ལ་ཨེ་འདྲས་ཅིག་གི་རྩེད་འགྲན་བྱེད་ཡས་ཀྱི་ང་ཚོ་གི་འཆར་གཞི་ཞིག་བསྒྲིགས་བསྡད་ཡོད། གློ་ནད་ཀྲི་བིའི་ནད་གཞི་སྔོན་འགོག་ཆེད་གསེར་ཕུད་རྩེད་འགྲན་དེ་ཐེངས་གཉིས་པ་ཆགས་ཀྱི་ཡོད་པ་དང་། རྩེད་འགྲན་དེ་བཞིན་ཏཱ་ལའི་བླ་མ་ཐེབས་རྩའི་མཐུན་འགྱུར་འོག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་མོན་གྷོ་རྩེད་རིགས་ཚོགས་ཆུང་གཉིས་མཉམ་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་ཡིན་པ་རེད། རྩེད་འགྲན་དེའི་ནང་བོད་མིའི་གཞིས་ཆགས་ཁག་འདྲ་མིན་ནས་རུ་ཁག་བརྒྱད་མཉམ་ཞུགས་གནང་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།